ཡང་ཁ་ཤས་ཀྱིས་ད་ང་རང་ཚོ་བོད་པའི་གི་ཡང་སྤྱི་ཚོགས་ནང་ལ་ཆང་དེ་བདུད་རྩི་རེད་ཟེར་འདྲ་བོ་གསུང་ཡས་ཀྱི་ལུགས་སྲོལ་འདུག་བ། དེ་གོ་བ་མ་ལོག་པ་གནང་རོགས་གནང་ཞུ་ཡས་ཡིན། བདུད་རྩི་ཟེར་ཡས་དེ་ང་རང་ཚོ་གི་ཨ་ནི་དཔེ་དེ་ཅིག་ད་ཆོས་ཕྱོགས་ཀྱི་བྱ་བའི་ཐོག་ནས་ཨ་ནི་ཚེ་དབང་སྒྲུབ་དུས་ཚེ་དབང་ཞུ་དུས་ཚེ་ཆང་དང་ཨ་ནི་ཚོགས་ཕུལ་དུས་ཚོགས་ཆང་དང་ཅིག་ཚེ་ཆུ་བཏང་དུས་ཚེ་ཆང་ཟེར་ལ་སོགས་པ་དེ་འདྲས་ཀྱི་ཨ་ནི། བྱིན་རླབས་ལྟ་བུ་དེ་འདྲའི་བདུད་རྩི་ནང་བཞིན་བལྟས་ཏེ་མཆོད་ཡས་མ་གཏོགས་ར་བཟི་བཟི་དང་སྐྱུག་པ་ཤོར་ཤོར་ཆང་རྦད་དེ་ཚད་དང་ཚད་མེད་པའི་བཏུང་བ་འདི་བདུད་རྩི་རྩ་བ་ཉིད་ནས་མ་རེད། འདི་དུག་རེད་བྱས་ནས་བརྒྱ་ཆ་100་ཐམ་པའི་ཁོ་ནས་གདེང་ཚོད་ཐོག་ནས་ཞུ་ཐུབ་ཀྱི་རེད། དེ་སོང་ཙང་ད་གང་ཅི་ཆང་འདི་དུག་ཡིན་པ་ཅིག་ལ་ངོས་འཛིན་ཐུབ་པ་ཡིན་ན་ཨ་ནི་རིམ་པས་ཀྱི་ཨ་ནི་ཆང་གི་ཅིག་ག་ཚོད་ད་ལང་ཤོར་དང་ཨ་ནི་ཆང་ལ་རྦད་དེ་དགའ་བོ་བྱས་ཏེ་ངོས་འཛིན་ཐུབ་ནས་ཨ་ནི། སོ་སོའི་གི་ད་ལུས་དང་སེམས་དང་ཨ་ནི་ད་ནང་བཞིན་ནང་མིའི་བདེ་སྐྱིད་ལ་ཏན་ཏན་ཨ་ནི་དགེ་མཚན་ཕན་ཐོགས་ཡོང་གི་རེད་བསམ་པའི་དེ་ཡོད། ད་ཆང་རག་དེ་ང་རང་ཚོ་བོད་པའི་གི་སྲོལ་རྒྱུན་ནང་ལ་ཨ་ནི་ཆང་དེ་རིགས་མང་པོ་ཞེ་དྲག་ཡོད་མ་རེད། རིགས་དེ་ཚོ་ཡོད་པ་དེ་ཚོ་མང་ཆེ་ཨ་ནི་འབྲུ་རིགས་ལས་བཟོས་བཞག་པའི་ཆང་རེད། ད་པག་སྲན་དེ་ཨ་ནི་བོད་དང་དེ་བས་སྔ་མོ་ཡིན་ན་ཨ་ནི་པག་སྲན་དེ་ཨ་ནི་བསྣུར་བྱས་ནས་ཨ་ནི་མར་ལ་ཏོག་ཙམ་བླུགས་ནས་མར་ནང་ལ་བླུགས་ནས་ཨ་ནི་ཆང་དེ་བསྐོལ་ནས་ཨ་ནི་ཆང་བསྐོལ་འཐུང་པ་ཡིན་ན་དེ་གིས་ཨ་ནི་རླུང་ལ་ཕན་པ་དང་ཨ་ནི་དགུང་ལོ་བགྲེས་པ་དེ་ཚོ་གཉིད་ཡག་པོ་ཁུག་ཡ་དེ་འདྲས་ལ་ཨ་ནི་དགེ་མཚན་ཅིག་གསུངས་ཡོད་རེད་ཅེས་ཞུ་བ་ཡིན། ད་དེ་མིན་གྱི་ཨ་ནི་ཆང་རག་དེ་ཚོ་ད་གང་ཅི་སྡུག་ཤོས་དེ་ནི་ཕབ་ཤུགས་ཆེན་པོ་རྒྱག་པ་དེ་འདྲས་ཀྱི་ཆང་གར་པོ་དང་དེ་ཚོ་གི་གནོད་ཀྱི་རེད། ཨ་ནི་དེའི་ནང་ནས་ད་ཅིག་འབྲས་ཆང་འདྲ་བོ་ཡིན་པ་ཡིན་ན་ནི་འབྲས་ཆང་དེ་གི་ཨ་ནི་འདི་ཆེ་ག་ཚོད་རེད། ཁྲག་ཤེད་ལ་གནོད་ཀྱི་རེད། ད་ནང་བཞིན་གྱི་ཨ་ནི་མེ་ལྕགས་ཀྱི་ཆང་དེ་ཡིན་ན་གྲང་གཞི་དང་ཨ་ནི་མཁལ་མའི་ན་ཚ་ལ་སོགས་པ་ལ་མང་པོ་གནོད་ཀྱི་འདུག་དེ་ཨ་ནི་དོ་སྣང་གནང་རོགས་གནང་ཞུ་ཡས་གཅིག་བྱས། ད་དེ་ནས་ཕྱི་རྒྱལ་ཆང་རིགས་དེ་མང་པོ་ཞེ་པོ་རེད། ད་བརྒྱ་ཕྲག་མང་པོ་འདུག་ཡིན་ན་ད་ཆང་གི་གཙོ་བོ་ཆང་གི་འབྲུ་གཙོ་བོ་བཟོ་ས་འདྲ་བོ་དེ་ཨ་ནི་འདི་རེད། ག་རེ་ཟེར་རེད། རྒུན་འབྲུམ་དཀར་པོ་དང་དམར་པོ་ལས་གཙོ་བོ་བཟོ་ས་འདི་རེད་ཤག་ད་ཁོང་ཚོ་གི་ཆང་དེ་ཨ་ནི་ཡག་ཉེས་དེ་ཨ་ནི་ཆང་བསྙལ་ནས་ལོ་དུས་རིང་ཐུང་གི་སྐད་ཆ་རེད་ཤག་ད་ཆང་ཁ་ཤས་ཅིག་ལོ་10 15 20 30 40 ཡར་བརྒལ་བ་དེ་འདྲ་གི་ཆང་དེ་འདྲའི་རྙིང་པའི་རིགས་སུ་གྱུར་པ་དེ་ཨ་ནི་སྤུས་དག་པོ་ཞེ་པོ་ཅིག་ཨ་ནི་རོ་འཇམ་པོ་བྱས། ཨ་ནི་ཆང་གར་པོ་མེད་པ་ད་དེ་འདྲའི་གི་ཆང་རིགས་དེ་འདྲའི་ཨ་ནི་ཏོག་ཏོག་དེ་འདྲའི་གི་མཆོད་པ་ཡིན་ན་ནི་རླུང་ལ་ཕན་གི་ཡོད་པ་དེ་ད་ཕལ་ཆེར་འཕྲོད་བསྟེན་ལ་ཐབས་ལ་ཆེན་པོའི་ཕན་ཐོགས་ཁ་བོ་རེད། ད་དེ་འདྲའི་གི་ཆང་གོང་ཆེན་པོ་ནི་རྒྱུན་དུ་བཏུང་ཐུབ་མ་རེད་བ། ད་ང་རང་ཚོ་ཆང་དུག་འདྲ་བོ་ཆང་སྡུག་ཅག་རེད་ཟེར་ཏེ་ཨ་ནི་ཕྱི་རྒྱལ་གྱི་ཆང་གཞོན་ནུ་ཟེར་བ་རེད་བ། ད་ཁོང་ཚོ་གི་young wine་ལབ་འདུག་ད་འོ་ད་ཆང་གསར་པ་ལོ་གཅིག་གསུམ་བཞི་གཉིས་གསུམ་གསུམ་བཞི་ར་ཕྱིན་པའི་ཆང་སྐྱུར་མོ་ཨ་ནི་དཔེ་ཁ་ལ་བཏུང་དུས་ནས་མིད་པ་ཚ་ཤ་རྒྱག་ཡ་གི་ཆང་འདིའི་གྲས་དེ་ད་དཀར་པོ་དམར་པོ་ག་རེ་ཡིན་པ་ཡིན་ན་ཆང་སོལ་བ་འདིའི་གྲས་དེ་ཡིན་ན་ཨ་ནི་མཆིན་པ་དང་ཨ་ནི་མཁྲིས་པའི་ན་ཚ་ཨ་ནི་དམིགས་བསལ་ད་ཀན་སར་དང་གཉན་ཚད་དང་གཉན་རིམས་དང་ཚ་བ་དང་གང་ཅིའི་ཐོག་ལ་ད་འདི་གི་གནོད་པ་ཤུགས་ཆེན་པོ་ཞེ་པོ་འདུག་འདི་སོང་ད་ད་གང་ཅི་ཆང་འདིའི་རིགས་ཚང་མ་དེ་མ་མཆོད་རོགས་གནང་ཞུ་ཡ་ཡིན། གལ་ཏེ་སྙིང་ད་དཔེ་ད་ཅིག་སྐབས་དང་དུས་ལ་ཅིག་དགའ་དགའ་སྤྲོ་སྤྲོ་དེ་འདྲ་ལ་ཆང་མཆོད་དགོས་ཀྱི་ཡོད་ན་ཡང་ནི་ཆང་དེ་ལྷ་རབ་བྱུང་ན་ཨ་ནི་ཏོག་ཙམ་སྤུས་དག་པོ་གོང་ཏོག་ཙམ་ཆེ་བས་ན་དེ་འདྲས་ཀྱི་འཐུང་བ་མ་གཏོགས་ཅིག་ཆང་ཁེ་ཉོ་བརྒྱབ་ན་དེང་སང་ཨ་ནི་བོ་ཏོལ་གཅིག་ལ་དེ་བས་ལ་སྡེབ་ཉོ་བརྒྱབ་དུས་ཡུ་རོ་1་དང་2 3་དེ་འདྲ་ལ་ཆང་རག་གི་རེད། ད་དེ་ཚོ་ཡིན་ན་དུག་དུག་རྐྱང་རེད་བྱས་ནས་དེ་གཅིག་ཞུ་ཡ་གཅིག་བྱས། ད་དེ་ནས་བི་ཡར་དེ་རེད། བི་ཡར་དེ་ཨ་ནི་ཆང་གི་ནུས་པའི་ཚད་ཨལ་ཀོ་ཧོལ་པར་སེན་ཊེཇ་ལབ་འདུག་ད་འདི་མཐོ་པོ་ཞེ་དྲག་མ་རེད། 12་རེ་ཅིག་རེད་ཤག་ཡིན་ན་ཡང་ད་འདི་འཐུང་སྟངས་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བི་ཡར་རྦད་དེ་བཏུང་ན་བོ་ཏོལ་དང་བོ་ཏོལ་རྒྱག་ནས་མང་པོ་བཏུང་ཡོང་དུས་ཙམ་པ་གང་ཅི་འཐུང་མང་པོ་འཐུང་བའི་གི་ཚད་ནས་བྱེད་དུས་ཨ་ནི་ཆང་གི་དེ་ག་ཚོད་ད་ནུས་པའི་ཚད་དེ་འཐུང་མང་བའི་རྐྱེན་གྱིས་ཨ་ནི་མཆིན་པ་ལ་གནོད་ཀྱི་འདུག་ད་ཨ་ནི་བི་ཡར་དེ་དམིགས་བསལ་གྱི་གྲང་གཞི་དང་གྲང་བའི་ན་ཚ་མཁལ་མ་ཨ་ནི་ད་ག་ནང་བཞིན་སྐྱེ་བ་ད་ཁྱོ་ག་དགུང་ལོ་བགྲེས་པ་དེ་ཚོ་གི་ན་ཚ་པྲོ་སི་ཊེཊ་ཟེར་ན་ཚ་ད་གང་ཅི་དེ་ཚོའི་གྲས་ལ་ཨ་ནི་བི་ཡར་དེ་ཤིན་ཏུ་ནས་ཕོག་ཆེན་པོ་རེད་ཤག་ཨ་ནི་འདི་དགོངས་བཞེས་གནང་རོགས་གནང་ཞུ་ཡས་ཡིན། ད་དེ་ནས་ཤམ་པེན་ཟེར་སྦྱོར་བ་ད་ཕྱི་རྒྱལ་གྱི་ཤམ་པེན་ཟེར་གྱི་དེ་ཚོ་རིགས་སུ་གྱུར་བ་དེ་གས་གང་ཅི་ཅིག་ཕྱི་རྒྱལ་གྱི་ལོ་གསར་དང་ཅིག་སྐྱེས་སྐར་དེ་འདྲ་ལ་འཐུང་བ་མ་གཏོགས་ དེ་འདྲས་ཀྱི་རྒྱུན་ཆང་འཐུང་བ་ན་དེ་གའི་གང་ཅི་རོ་དང་ཨ་ནི་ནུས་པ་གང་ཅི་ཐོག་ནས་མཆིན་པ་ལ་གནོད་པ་ཆེན་པོ་རེད་ཤག་ཟེར་གཅིག་བྱས། ད་དེའི་ནང་ནས་ད་སྡུག་ཤོས་དེ་ཨ་རག་དེ་རེད། ད་ཨ་རག་ང་རང་ཚོ་གི་ཅིག་བོད་རིགས་ཚོ་དང་ནེ་པ་ལི་རེད། ད་ནང་བཞིན་ད་བལ་པོ་རེད། ཨ་ནི་ཅིག་རྒྱ་གར་གི་ད་གྲོང་གསེབ་ཁག་དེ་ཚོ་ལ་ཕབ་ཡ་དེ་ཨ་རག་མང་ཆེ་དེ་ཨ་ནི་ཆང་བཏོན་པའི་གི་ཨ་ནི་ཆང་སྙིང་ཁུ་ཕར་བཏོན་ཚར་བའི་རོ་ཏོ་ལ་ཨ་ནི་ཕབ་བརྒྱབ་ནས་བཟོ་ཡ་དང་གཅིག་གཉིས་པ་དེ་རྫས་ལུད་དེ་འདྲས་ད་ཞིང་ཁ་ལ་བཏབ་པའི་གི་ལུད་དེ་འདྲས། ཚལ་ཞིང་དང་དེ་འདྲའི་བླུག་ཡས་ཀྱི་ལུད་དེ་ཨ་ནི་ཆང་གི་པ་ཕབ་ལ་བླུགས་ནས་དེ་འདྲས་ཀྱི་ཆང་ཁ་ཚ་དེ་ཨ་རག་ཕབ་ནས་ཨ་ནི་ཨ་རག་གར་པོ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་ཨལ་ཀོ་ཧོལ་གྱི་དེ་ནས་ཚད་འདྲ་བོ་དེ་དཔེ་65ནས་70བར་དུ་འགྲོ་མཁན་དེ་འདྲས་འདུག་ཅིག་ཨ་རག་དེ་འདྲ་བལྟས་ཚུལ་ལ་མེ་སྤར་ན་མེ་ཧོབ་སེ་འབར་ཡོང་གི་ད་དེའི་གྲས་ཡིན་ན་ནི་དཔེ་ད་དངོས་གནས་དྲང་གནས་ཀྱི་ད་དཔེ་དེ་ལམ་སང་ཨ་ནི། མཆིན་པ་མེད་པ་བཏང་ཡས་དང་མཆིན་པ་འདུར་ཡས་དང་མཆིན་པའི་གི་ནུས་པ་ཉམས་ཡས་དང་མཆིན་ཚད་རྒྱས་པ་དང་ད་གང་ཅི་མཆིན་པའི་གི་རིགས་ཧེ་པ་ཊའི་ཊིས་ A B C ག་འདྲས་ཅིག་ཡོད་པ་ན་ད་ཆང་ཁ་ཚ་ཆང་དང་ག་ཚོད་རེད། ཨ་རག་འདི་རེད་ཡིན་ན་དགྲ་བོ་དགྲ་ནག་རེད། དེ་སོང་ད་ད་འདི་ན་ཚ་ད་གང་ཅི་མཁྲིས་པ་དང་འབྲེལ་བ་ཡོད་པའི་གི་ཨ་ནི་གཉན་ཚད་རིགས་སུ་གྱུར་པ་ད། ཚང་མ་ལ་ཨ་ནི་དཔེ་ཕོག་ཐུག་ཆེན་པོ་རེད། འདི་སོང་ཙང་དེ་ཚོའི་གྲས་དེ་མ་མཆོད་རོགས་གནང་ཞུ་ཡ་གཅིག་བྱས། ད་དེ་ནས་ཕྱི་རྒྱལ་གྱི་ད་ལྟ་ཨ་རག་རིགས་མང་པོ་ཞེ་པོ་ཅིག་འདུག་ད་དེ་ནས་ཚད་ལས་འདས་པ་མང་པོ་ཡོད་རེད། དེའི་ནང་ནས་ད་བལ་ཡུལ་དང་རྒྱ་གར་དེ་ནང་ལ་ཡང་ཨ་རག་དེ་ཚོ་གོང་ཁེ་པོ་བྱས་ཨ་ནི་སྤུས་དག་པོ་མེད་པ་དེ་ཚོའི་གྲས་དེ་དཔེ་དེ་ཡང་འཐུང་མཁན་རྒྱ་ཆེན་པོ་རེད་ཤག་ད་བོད་པའི་སྤྱི་ཚོགས་ནང་ལ་འདི་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ད་དེ་ཚོའི་གྲས་ནས་ཁྱོན་ནས་མ་མཆོད་རོགས་གནང་། ད་ཕྱི་རྒྱལ་ལ་ཡིན་ན་ཨ་རག་ཡང་ཅིག་སྤུས་དག་ག་ད་ལྟ་ཁོང་ཚོ་གི་Red Label, Black Label, Blue Label, Gold Label ཟེར་དེ་འདྲའི་ད་ཁོ་རང་ཅིག་སྤུས་དག་ཉིད་ལ་དཔེ་གོང་ཆེ་ཆུང་མང་པོ་འདུག་ད་དེ་འདྲའི་གི་གང་ཅི་ཝི་སི་ཀི་རེད། ཀོ་ཉག་རེད། ད་བྲན་ཌི་ཟེར་ལ་སོགས་པ་ཝོ་ཌ་ཀ་ཟེར་ད་གང་ཅི་དེ་ཚོ་རེད། ད་ཨ་རག་རིགས་ཚང་མ་དེ་ཡང་བསྐྱར་ཨལ་ཀོ་ཧོལ་གི་ཕབ་ཀྱི་ཚད་ཀྱི་ནུས་པ་དེ། 30 སོ་གྲངས་ནས་ཡར་རྒྱས་འགྲོ་གི་འདུག་དེ་སོང་ཙང་དེ་ཚོའི་རེད་དེ་གང་ཅི་མཆིན་པའི་ན་ཚ་ལ་ད་དངོས་གནས་དྲང་གནས་ཀྱི་ཞེ་པོ་དེ་གནོད་པ་ཆེན་པོ་རེད། དེ་སོང་ཙང་ད་དེ་ཚོ་རྒྱུན་དུ་མཆོད་མཁན་དེ་འདྲ་ཡོད་པ་ཡིན་ན་ནི་དངོས་གནས་དྲང་གནས་མཚམས་འཇོག་གནང་ན་ཡག་གི་རེད་ཅེས་ནས་ཞུ་གི་ཡིན། གང་ཅི་སོ་སོའི་གི་མི་ལུས་རིན་ཆེན་གྱི་ཚེ་ལ་བར་ཆད་བཏང་མཁན་གྱི་དགྲ་བོ་ཡིན་ཚར་བ་ཞོག་གི་དགྲ་བོ་ངོས་འཛིན་ནས་དེ་ཚོ་མ་མཆོད་ན་ཡག་གི་རེད་ཅེས་ནས་ཞུ་གི་ཡིན། ད་ང་རང་ལ་ཆ་བཞག་ན་རྩ་བ་ཉིད་ནས་ད་འདི་ཆང་རག་དེ་འདྲའི་གི་ད་དཔེ་དེ་སྔ་མོ་ནས་ཞེ་དྲག་འཐུང་གི་མེད། ལོ་གཞོན་གཞོན་ནས་ད་ད་ལྟ་ཕྱིས་སུ་ད་ཁོ་དགྲ་བོ་ཡིན་པ་དེ་ངོས་ཟིན་ཙང་ཕལ་ཆེར་95%བཏུང་གི་མེད། ད་ཅིག་བོད་པའི་ལོ་གསར་འདྲ་བོ་དེ་འདྲ་ལ་དགའ་དགའ་སྤྲོ་སྤྲོ་ལ་བལྟས་བལྟས་སུ་དེ་འདྲའི་ཉུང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 ་འདྲ་བོ་ལྟ་ཚོད་མ་འཐུང་གི་མེད་ཞུ་ཡིན། དེ་ཁོས་ཞུ་དགོས་པའི་རྒྱུ་མཚན་ནི་ག་རེ་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆང་རག་འཐུང་སྟངས་དེ་འཐུང་ལུགས་དེ་རྦད་དེ་ག་ཚོད་ད། ཚད་ལས་བརྒལ་བའི་བཏུང་གི་འདུག་བ། བི་ཡར་ཡིན་ན་དཔེ་ཐིམ་ར་སི་སི་བཏུང་ཡས། ཆང་རག་ག་རེ་ན་ར་སི་སི་དེ་འདྲའི་གི་བཏུང་པ་ཡིན་ན་དངོས་གནས་དྲང་གནས་ཀྱི་ནི་མཆིན་པའི་ན་ཚ་ལ་ནི་ཚབས་ཆེན་པོ་གནོད་ཀྱི་རེད་ཞུ་ཡས། ད་འདི་གཅིག་བྱས། ད་དེ་ནས་གྲང་མོའི་རིགས་སུ་ད་ལྟ་དེ་ཀོ་ཀོ་ཀོ་ལ་ཀོག་དང་པེབ་སི་དེ་མང་པོ་འཐུང་པ་ཡིན་ན་ཡང་འདི་གི་དེ་བཟོ་སྟངས་དང་ནི་རྫས་སྦྱོར་གྱི་དེ་འདྲའི་རྐྱེན་བྱས་ནས་ནི། ད་དེ་གཙོ་བོ་དེ་རོ་མངར་མོ་ཡིན་པ་དེ་གི་རྐྱེན་བྱས་ནས་གང་ཅི་གཙོ་བོ་དེ་ད་འདི་ལ་གནོད་ཀྱི་རེད། མགོ་ན་ཡས་ད་ཡ་མའི་མགོ་ན་ཡས་དང་ཨ་ནི་དེ་མཁྲིས་པའི་མགོ་ན་ཡས་ལ་གནོད་ཀྱི་འདུག་ཨ་ནི་རྒྱུ་དེ་ཚིགས་ར་བཏང་བའི་རྐྱེན་བྱས་ནས་ཨ་ནི་ཁྲག་ལ་གནོད་ཀྱི་འདུག་འདི་ནང་བཞིན་ད་ཅིག་གྲང་བའི་ན་ཚ་དང་གཅིན་སྙིའི་ན་ཚ་ཚང་མ་ལ་གནོད་ཀྱི་འདུག་ད་དེ་ཚོའི་གྲས་དེ་མ་འཐུང་ན་ཡག་པོ་འདུག་ཅེས་ཞུ་ཡས་གཅིག་བྱས། ད་དེ་ནས་ཤིང་ཏོག་ཁུ་བ། ད་ལྟ་ཟུར་དུ་ཅིག་བཏོན་བཞག་པའི་ཤིང་ཏོག་འདིའི་གྲས་ཀྱི་ཨ་ནི་ཁུ་བའི་རིགས་སུ་གྱུར་པ་དེ་མ་མཆོད་རོགས་གནང་ཞུ་ཡས་དང་གཅིག་ད་ལྟ་དེའི་ཐོ་གཞུང་ནང་ལ་མེང་གོ་དང་ཨ་ནི་བ་ན་ན་བྱས་ནས་ད་གང་ཅི་ཨམ་དང་ངང་ལག་གཉིས་ཀྱི་དེ་གི་ཨ་ནི་དམིགས་བསལ་གྱི་ད་འདི་ཇུས་དང་ཨ་ནི་དམིགས་བསལ་འདི་ང་རང་ཚོ་འདི་རེད་ཁ་ད་ར་ལ་སི་ཟེར་འདུག་ལ་སི་ནང་ལ་བླུགས་ནས་ཨ་ནི་མེང་གོ་ལ་སི་དང་བ་ན་ན་ལ་སི་འདི་གྲས་དེ་མང་པོ་མཆོད་པ་ན་མཁྲིས་པ་ལ་གནོད་ནས་མགོ་ན་ཡས་དང་དེ་འདྲས་ལ་གནོད་ཀྱི་འདུག་དང་གཅིག་དང་ཨ་ནི་དམིགས་བསལ་གྱི་མཁྲིས་པ་དང་འབྲེལ་བ་ཡོད་པའི་གི་ད་དོན་དག་ཧེ་པ་ཊའི་ཊིས་སི་དང་བི་དེ་འདྲས་ཀྱི་རྐྱེན་བྱས་ནས་པགས་པ་ལ་ཟབ་རག་རྒྱག་མཁན་དེ་འདྲ་ཡོད་རེད། དེ་འདྲས་ཡིན་པ་ཡིན་ན་མེང་གོ་ལ་སི་དང་བ་ན་ན་གཉིས་ཆར་གྱི་ཟབ་རག་ཤུགས་ཆེན་པོ་བརྒྱབ་ནས་སྐྱོན་ཅན་འདུག་བྱས་ནས་དེ་གི་ཨ་ནི་དགོངས་བཞེས་གནང་རོགས་གནང་ཞུ་ཡས་ཡིན། དེ་སོང་ཙང་དེ་ཚོ་མང་པོ་མ་མཆོད་རོགས་གནང་བྱས། ད་དེ་ནས་ ད་ཚ་བོ་བཏུང་ཡས་ད་ཚ་བོ་བཏུང་ཡས་ནང་ནས་ད་སྡུག་ཤོས་དེ་བོད་ཇ་དེ་རེད། ད་བོད་ཇ་ལ་མར་རྒྱབ། འོ་མ་གར་པོ་བྱས། དེ་ནི་ཇ་ཐང་ནག་པོ་མང་པོ་འདི་བཞག་པ་ཨ་ནི་འདི་ག་ལ་ཚ། ད་དེ་ཚོ་ཚང་མས་ཀྱི་ཨ་ནི་ཁྲག་དང་ཨ་ནི་མཁྲིས་པ་དང་ཨ་ནི་དམིགས་བསལ་གྱི་ད་ཅིག་ཁྲག་ནང་དང་མཆིན་པའི་ནང་ལ་བཞག་ཡོད་རྒྱུ་བྱས། ཨ་ནི་ཁྲག་ཤེད་མཐོ་པོ་ཡོད་པ། ད་དེ་ཚོ་ལ་དཔེ་དེ་ཞེ་པོ་ཅིག་གནོད་པ་ཆེན་པོ་རེད་ཤག་དེ་སོང་ཙང་གསོལ་ཇ་བོད་ཇ་དེ་མང་པོ་མ་མཆོད་རོགས་གནང་། དེ་ནི་གལ་ཏེ་ཉིད་ཀྱི་སྐབས་དང་དུས་ལ་མཆོད་དགོས་ན་གསོལ་ཇ་སླ་བོ་སླ་བོ་བྱས་ནས་མར་ཉུང་ཉུང་མར་ཞག་རྩི་མེད་རྒྱུ། ཨ་ནི་འོ་མ་ཉུང་འོ་མ་སླ་བོ། ཨ་ནི་ད་ག་ནང་བཞིན་གྱི་དེ་ག་ཚོད་རེད། ཇ་དེ་མང་པོ་མ་བདེ་བ་བྱས་ནས་མང་པོ་བདེ་སྐྱོ་མེད་པ་དེ་འདྲ་གི་ཇ་ཐང་ག་ད་སླ་བོ་ལ་ཨ་ནི་གསོལ་ཇ་བོད་ཇ་མཆོད་པ་ཡིན་ན་སྐབས་དང་དུས་ལ་མཆོད་ཡ་མ་གཏོགས་རྒྱུན་དུ་དེ་སྔན་མ་གི་ལུགས་སྲོལ་བྱས་ནས་ཇ་ཉག་པ་འདྲ་བོ་དེ་འདྲའི་མཆོད་ཡ་གི་ད་དེ་ས་ཆ་དྲོ་པོ་ལ་ཡིན་ན་ད་དེ་ཞེ་པོ་ཅིག་གནོད་གི་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་གདན་ས་ཁག་དེ་བས་ལ་སྐུ་ཞབས་རྣམ་པ་ཚོ་དེ་འདྲའི་མཆོད་དགོས་ཡིན་ན་མ་མཆོད་རོགས་གནང་། དེ་གི་མཆིན་པའི་ན་ཚ་དང་མཁྲིས་པའི་ན་ཚ་བཟོ་ཡ་རྒྱུ་གཙོ་བོ་གཅིག་བོད་ཇ་དེ་གི་ཆགས་ཀྱི་འདུག་ཞུ་ཡ་གཅིག་བྱས། ད་དེ་ནས་ཚ་བོ་འཐུང་ཡའི་རིགས་གཅིག་དེ་ཡང་སྡུག་ཅག་ཞེ་པོ་གཅིག་དེ་ཇ་ཀོ་ཧྥི་ཟེར་དེ་རེད་ཤག་ད་དེ་བོད་པའི་སྤྱི་ཚོགས་ནང་ལ་ཡང་ད་ལྟ་ཕྱིས་སུ་དར་སྲོལ་མང་པོ་ཆགས་འདུག་ཇ་ཀོ་ཧྥི་དེ་གའི་ཨ་ནི་འབྲུ་དེ་ཨ་ནི་མེ་ལ་ཚིག་རག་བཏང་ནས་ཚིག་སྐྱོ་སོང་ད་དེ་གའི་ཨ་ནི་རོ་དེ་བསྐ་བ་ཟེར་དུས་ཙམ་པ་ཨ་ནི་དེ་གའི་རོ་བསྐ་བ་དང་ནུས་པ་རྩུབ་པོ་ཡོད་པའི་གི་རྐྱེན་བྱས་ནས་ཨ་ནི། ད་ཅིག་ག་ཚོད་རེད། ཁྲག་ཤེད་ལ་ཕོག་ཡས་དང་སྙིང་གི་ན་ཚ་ལ་ཕོག་ཡས། ཀླད་པའི་ནང་ལ་ད་རྩ་གྲིབ་ཀྱི་ན་ཚ་ལ་ཕོག་གི་རེད། ད་ག་ནང་བཞིན་ཕོ་བ་དང་མཁྲིས་པ་དང་མཆིན་པ་དང་ཚང་མ་ལ་གནོད་ཀྱི་འདུག་ཀོ་ཧྥི་དེ་གི་ཕན་ཡོན་ཕལ་ཆེར་མི་འདུག་ད་ཕན་ཡོན་གཅིག་ཁྱུག་ཙམ་ཡོད་པ་དེ་ག་རེ་ཟེར་ན། ཨ་ནི་ད་ཐང་ཆད་པ་བསྡད་པ་དང་གཅིག་ཨ་ནི་ཚེ་ནང་སྐོར་ལ་ཡང་ཅིག་མཚན་ལས་བྱེད་དུས་ཙམ་པ་དང་ཨ་ནི་སློབ་སྦྱོང་ཚེ་ནང་སྐོར་ལ་སློབ་སྦྱོང་བྱེད་དགོས་དུས་གཉིད་ཚོགས་རྒྱག་པ་དང་གཉིད་ཁུག་པ་དེ་འདྲ་ཡིན་ན་གཉིད་སངས་ཡས་དང་གཉིད་ཡལ་འགྲོ་ཡས་ལ་ཁྱུག་ཙམ་རིང་ག་ཨ་ནི་ད་དེ་འདྲས་ཀྱི་དགེ་མཚན་ཅིག་ཡོད་རེད་མ་གཏོགས་གཞན་དག་དེ་ལ་ཕན་ཡོན་ཐོན་གྱི་མི་འདུག་ཇ་ཀོ་ཧྥི་མང་པོ་བཏུངས་པ་ན་གཉིད་མ་ཁུག་པའི་དཀའ་ངལ་ཆགས་ཀྱི་རེད།